ཡ་ལགས་སོ། ད་དེ་རིང་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ནི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བསམ་ཚུལ་ཁ་ཤས་ཤིག་ཞུ་དགོས་བསམ་དྲན་སོང་ད། ཨ་ནི་བསམ་ཚུལ་འདི་ག་རེ་རེད་ཟེར་ན། ད་ང་ཚོ་བོད་པའི་སྤྱི་ཚོགས་འདི་དངོས་གནས་དྲང་གནས་ཀྱི་ད་གནས་སྟངས་དང་གནས་ལུགས་དང་། ད་ལྟ་ང་ཚོ་གནས་བབ་འདི་ལ་བལྟས་པ་ཡིན་ན། ལམ་ཁ་འདི་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་གི་འདུག་ཟེར་ལབ་པ་ཡིན་ན། ད་ངས་སྔོན་མ་ད་ངས་ལོ་རྒྱུས་ཀྱི་རྒྱུན་རིང་ཅིག་ཞུ་བ་རེད། ག་རེ་ཟེར་ན་ང་ཚོ་སྔོན་མ་ད་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་ལྟད་མོ་ཞིག་ལྟ་གི་ཡོད། ད་ཆུང་ངུ་གཏམ་རྒྱུད་ལྟད་མོ་ལྟ་གི་ཡོད། ཆུང་ངུ་གཏམ་རྒྱུད་འདི་དངོས་གནས་དྲང་གཅིག་ཁོ་ཚོ་གི་ད་ཅིག་རྒྱ་ནག་གོང་མ་སྲིད་གཞུང་གི་ལས་ཀ་སྡུག་ཅག་བྱས་སྡུག་ཅག་བྱས། ཨ་ནི་དེ་ནང་ལོགས་ལ་ནི་རྒྱ་ནག་གོང་མ་སྲིད་གཞུང་གི་ནང་ལོགས་ལ་ཕར་ཁ་བྲལ་བཏོན་ནས་དངོས་གནས་དྲང་གནས་ད་ཅིག་བསྡད་ཀྱི་མེད་ཟེར། གོང་མ་གི་སྲིད་གཞུང་འོག་ལ་བསྡད་ཀྱི་མེད་ཟེར་ནས་ཁ་ཕར་བྲལ་ནས་དངོས་གནས་དྲང་ཨ་ནི་པ་རུ་ཅི་ཙི་པི་རེད་དེ། ཨ་ནི་ཅིག་ས་ཆ་གཞན་མ་ཅིག་ནང་ལོགས་ལ་ནི་ཚོགས་པ་དེ་འདྲ་བཙུགས་རྗེས། ཨ་ནི་དཔའ་ཐུལ་རྒྱ་དུ་རྗེས་དོན་བྱས། དེ་ནི་དངོས་གནས་དྲང་གནས་རྒྱ་ནག་གོང་མ་ཚང་དེ་དངོས་གནས་དྲང་གནས་དཔེ་དེ་བྱས་རྗེས་འདི་རྗེས་མ་བྱས་པའི་དཀའ་ལས་ཁག་པོ་ཞེ་པོ་འདི་སྤྲད་རོགས་ད། མཐའ་མའི་མཐའ་ཤུལ་ལ་ཨ་ནི་ད་ལན་ཤང་གི་དཔའ་རྒོད་དེ་ཚོ་གི་ནི་ད་ཁོ་ཚོ་གི་ད་ཅིག་ཚོགས་པ་ནང་ལ་འགོ་པ་དེ་སུ་བཙུགས་རེད་ཟེར་ན་སུན་ཅང་བཙུགས་རོགས་ད། ད་སུན་ཅང་བཙུགས་ཏེ་སུན་ཅང་ཁོ་རང་ཅི་ལྟར་མ་ཤེས་བྱས་ན་རྒྱ་ནག་གོང་མ་འོག་ལ་བསྡད་མ་ཐུབ་ཀྱི་ཐོག་ནས་དཀའ་ངལ་གྱི་གནས་ལ་ཆགས་ནས་ཕར་ཐོན་རྒྱུ་རོགས་ད། དེའི་དོན་ཞིག་དགོས་དེ་ལ་ཁོ་ལ་མཐའ་མའི་མཐའ་ཤུལ་བུ་རེད་ནས་ཡང་ཁོ་གི་ག་རེ་ཕ་ཚ་བུ་རྒྱུད་དེ་ར་ཙ་རིགས་རྒྱུད་ཀྱི་མི་ཆེན་ཉེས་པ་ཆགས་ཀྱི་རེད་ས་དྲན་ནས། ད་ཁོ་གི་འོང་ཁོ་རང་གི་ད་མངའ་འོག་ལ་ཡོད་པའི་གི་ད་ཨ་ནི་ཅིག་དཔའ་ཐུལ་རྒྱ་དེ་རྗེས་དེ་ཕར་དེ་ཨ་ནི་རྒྱ་ནག་གོང་མ་ལ་ཕར་མགོ་བཏགས་ཡ་གི་ནི་དཔེ་ཐབས་ཤེས་ཡུལ་ག་རྩ་རུ་བཏང་བྱས། མཐའ་མའི་མཐའ་ཤུལ་བུ་རེད་ནས་དཔའ་ཐུལ་རྒྱ་དེ་རྗེས་དེ་ཕར་ཨ་ནི་རྒྱ་སེ་རི་ལ་དྲང་གཏོང་ཟེར་རྒྱུ་རེད། ད་ང་ཚོ་ནང་པའི་ནི་ཚང་མ་ག་ཐེ་ལ་གི་ཏོ་ཨ་ན་ཡི་ཕར་ཆགས། མཐའ་མའི་མཐའ་ཤུལ་བུ་རེད་ཁོ་རང་ལ་ཕར་ཤི། མི་ཡི་དུག་སྤྲད་ཀྱི་དངོས་གནས་དྲང་གནས་ཀྱི་ད་ཀའོ་ཅུ་ཟེར་ན་ཀའོ་ཡ་ཟེར་ན་ཅི་བ་འདི་ཡི་དུག་སྤྲད་བསད་ཀྱི་བ། ད་ང་ཚོ་བོད་པ་དེ་ག་ར་ཚེ་ང་ཚོ་བོད་པ་ལ་དཔེ་རྒྱག་པ་ཡིན་ན་ང་ཚོ་བོད་པ་དེ་ད་དངོས་གནས་ལས། ད་སྔོན་མ་དང་པོ་དང་པོ་དེ་ལ་རྒྱ་ནག་གུང་ཁྲན་ཏང་གིས་ད་ཅི། ཆིངས་ཡིག་དོན་ཚན་17ལ་ངོས་ལེན་བྱས་ནས་ནི་རྒྱ་ནག་གུང་ཁྲན་འོག་ལ་བསྡད་ཀྱི་ཡིན་ཟེར་ག་ཞེས་ཆིངས་ཡིག་དོན་ཚན་དེ་ཚོ་བཞག་འདིའི་གཞུག་གུ་པར་རྒྱ་ནག་གུང་ཁྲན་ཏང་གི་ལས་ཀ་བྱེད་སྟངས་དེ་གི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་ཡོད་དེ་ཚང་མ་བསྡད་མ་ཐུབ་བྱས་ཚང་མ་གི་ད་ཅི། མགོ་འདི་ཉེ་ཟེར་མེད། སྐུ་འདི་ཉེ་ཟེར་མེད། བ་རུ་བ་ཤ་ར་བ་ཟེར་མེད། ཚང་མ་བྲོས་འདི་བྱས་ད། ས་ཆ་ལུང་པ་གཞན་མ་ནང་ལ་ཡུལ་གྱར་དུ་འགྲོ་ནས་ནི་ལུང་པ་གཞན་མ་ནང་ལ་ཚོགས་པ་ཅིག་བཙུགས་བྱས་དངོས་གནས་དྲང་གནས་ད། ང་ཚོ་ལ་རྒྱལ་ཁབ་ཡོད། མི་རིགས་ཡོད། རྩ་དོན་ཡོད། འཐབ་རྩོད་ཡོད། ཐ་ན་སྲོག་ཡོད་ཀྱི་བློས་གཏོང་གི་ཡིན་ཟེར་ཏེ་རྦད་དེ་ཕྱིན། ད་ཚོགས་པ་ཞེ་པོ་ཞིག་བཙུགས་རྗེས་ད་བོད་བཙན་བྱོལ་གཞུང་བོད་གཞུང་ཟེར་ནས་བཙུགས། ད་བཙན་བྱོལ་གཞུང་བོད་གཞུང་ཟེར་ནས་བཙུགས་ཚར་གཞུག་གུ་ད་བོད་པ་ཚང་མ་གིས་ད་ཅིག་རྒྱ་བོད་ཧོར་གསུམ་བརྩིས་པའི་གི་དངོས་གནས་དྲང་གནས་ཅིག་ལུང་པ་ག་བ་ནས་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་གིས་ཡིད་ཆེས་བྱེད་ས་བློ་གཏད་བྱེད་ས་འདྲ་ཞིག་ཆགས་རོགས་ད། ད་ད་ལྟ་བར་གནས་སྐབས་དེ་བར་དངོས་གནས་རེད། ད་ང་ཚོ་ད་ལས་ཀ་བྱེད་སྟངས་འདི་གི་ཐོག་ནས་མ་ཅིག་འགྲོ་དུས་ད་ད་ལྟ་འདི་དངོས་གནས་རེད། ད་ཨ་ནི་ད་གུང་ཁྲན་ཏང་གི་ཞི་རྒོལ་བྱེད་དགོས་འདུག་རོགས་ད། ད་ང་ཚོ་གུང་ཁྲན་ཏང་ལ་ཕར་དེ་ཅིག་མགོ་སྒུར་བཅུག་རོགས་བྱེད། ཁྱོད་ཚོ་གི་ཞི་རྒོལ་བྱེད་ང་ཚོ་སྒུག་བསྡད་ཡོད། ད་ཁྱོད་ཚོ་ག་སོང་ཅི་འགྲོ་བྱེད་ཀྱི་ཡིན་ཟེར་གི་ཐོག་ནས་ད་དེ་འདྲ་གི་གནས་སྟངས་ཅིག་གི་ཐོག་ནས་ང་ཚོ་བོད་པ་དེ་ད་དེ་འདྲ་ཡིན་འདྲ་བ་ཞིག་བཙན་བྱོལ་སྒྲིག་འཛུགས་དེ་འདྲ་ཆགས་འདུག་རོགས་ད། ད་འདི་ཚོ་གི་རྒྱབ་ལྗོངས་དང་བརྒྱུད་རིམ་གྱི་འདུག་ལོ་རྒྱུས་བརྒྱུད་རིམ་ཚང་མ་བཤད་བསྡད་པ་ཡིན་ན་ད་ཤེས་ཤེས་ཤེས་ལ་ཟེར་ཡོད་མ་ཚང་མ་ང་མཁྱེན་གསལ་རོགས་ད། ད་གཉིས་པ་དེ་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་ཚོ་འོས་བསྡུ་གི་སྐོར་ལ་ཡ། འོས་བསྡུ་གི་སྐབས་མཚམས་སླེབས་པའི་སྐབས་སུ་ལ་སྔོན་མ་ཨ་ནི་འོས་བསྡུ་གི་སྐབས་མཚམས་ཀྱི་དུས་ཨ་རིའི་ནང་ལོགས་ལ་ཡ་དེ་རྒྱ་མི་གི་སོ་པ་དེ་ནི་ཨ་རི་ནས་ཐོན་རོགས། ད་ལོ་དངོས་གནས་རེད་འོས་བསྡུ་སྐབས་མཚམས་འདི་ལ་ཨ་ནི་རྒྱ་ནག་གི་སོ་པ་དེ་རྡ་རམ་ས་ལ་ཐོན་རོགས། དེ་ཐོན་ཡག་གི་རྒྱུ་མཚན་ག་རེ་རེད། གནས་ལུགས་ག་རེ་རེད། དགོས་པ་ག་རེ་རེད། དེ་འདྲ་ཅིག་ཐོན་མཁན་གྱི་དམིགས་ཡུལ་ག་འདྲ་ཅིག་ལ་རྒྱུ་མཚན་ག་འདྲ་ཅིག་ལ་བརྟེན་ནས་སླེབས་པ་རེད། ཨ་ནི་རྒྱབ་ལྗོངས་ག་འདྲ་ཅིག་ལ་སླེབས་པ་རེད། རྒྱུ་མཚན་ག་འདྲ་ཅིག་ལ་བརྟེན་ནས་སླེབས་པ་རེད། འོ་དེ། ཏང་དམངས་སྲིད་གསུམ་དེ་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ཡོད་པ་ཡིན་ཙང་། གུང་ཁྲན་ཏང་གི་ཏང་ཡོན། དམག་གི་དམག་དཔོན། ཨ་ནི་སྲིད་གསུམ་གྱི་ཏང་དམངས་སྲིད་གསུམ་གྱི་ལས་ཀ་བྱེད་མཁན་ཚང་མ་ག་རྡ་རམ་ས་གི་སྒྲིག་འཛུགས་ནང་ལོགས་ལ་ཡོད་པའི་རྒྱུ་མཚན་འདི་ལ་བརྟེན་ནས་ང་ཚོ་བསྡད་ཡོང་གི་ཡོད་རེད་ད། ལྷག་པར་དེ་ཡང་ག་ཚོད་ཉེ་ཆར་སྔོན་ལ་ད་རྡ་རམ་ས་ནས་ལྡི་ལི་ནས་ད་རྡ་རམ་ས་ལ་འགྲོ་བའི་སྐབས་སུ་པེ་ཤ་ཕོན་ཆེན་མོ་ཅིག་རྒྱ་གར་གཞུང་གིས་ཟིན་རོགས། ལྷག་པར་དུ་ད་ལྟ་བ་ལ་ཁ་ཆ་ཁུ་ཁྱོ་དེ་ཚོ་མང་མོ་ཅིག་ནང་ལ་པེ་ཤ་ཕོན་ཆེན་མོ་ཞེ་པོ་ཅིག་བཏང་ཡོད་རེད་ལབ་གི་འདུག་ད། ད་ད་ལྟ་ག་ས་ཆ་ས་གནས་ཁག་མང་མོ་ཅིག་ནང་ལ་ད་ཅིག་ཁ་ཤས་ཀྱིས་ལབ་གི་འདུག་ད་ང་ཚོ་སྤེན་པ་ཚེ་རིང་ཐོབ་སོང་ཟེར། ཞེ་པོ་རེད། དངོས་གནས་རེད། ད་ནི་ཅིག་སྤེན་པ་ཚེ་རིང་ཤོད་མཁན་དེ་ཚོ་གཉིད་ཁུག་འདི་རེད། ཡུལ་ལོག་དགོས་མ་རེད། ཨ་ནི་འདི་ག་རེ་ཟེར་ད། འདི་བྱེད་དགོས་མ་རེད། ག་རེ་ཟེར་ན་ད་རང་བཙན་ལབ་དེ་དང་དཔྱ་ཁྲལ་ལབ་དེ་བྱེད་དགོས་མ་རེད། རང་བཙན་ལབ་དུས་དང་དཔྱ་ཁྲལ་ལབ་དུས་བརྗེད་པའི་སྟོབས་ཀྱིས་ང་ཚོ་བོད་པ་ལ་ཡ་དེ་ཁེ་ཕན་ཞེ་པོ་ཅིག་རག་ཡ་དང་གྱོང་གུད་ཞེ་པོ་ཅིག་ཐེབས་ཡ་ཅིག་ཡོད་མ་རེད་ད། འདི་གི་ང་ཚོ་ལ་དཔེ་ཅིག་ཅི་ནས་དངོས་གནས་དྲང་གནས་སྒོར་མོ་100 200 སྒོར་མོ་50 60ཅིག་གིས་ང་ཚོ་ལ་ཁེ་བཟང་རག་ཡ་ཅིག་དང་སྒོར་མོ་50 60ཅིག་གིས་དངོས་གནས་དྲང་ཧ་ལས་ཅིག་ན་ང་ཚོ་ད་ཅིག་ལུང་པ་ཆུང་ཆུང་ཅིག་ན་ཅིག་ས་གནས་ཅིག་ན་ཆ་བཞག་པ་ན་ཧ་ལས་ཅིག་ན་སྟོང་ཕྲག་ཁ་ཤས་ཅིག་འགྲོ་ད་བྱུང་རག་ན། ད་ནང་ང་ཚོ་བྱུང་རག་དེ་ས་ཡ་མང་མང་བྱུང་རག་དེ་གོ་རེད། བྱུང་རག་ཡ་དེ་ག་རེ་ཟེར་ན་ཨ་རི་གི་རོགས་དངུལ་བྱས། ཨོ་སི་ཀྲི་ལི་ཡའི་རོགས་དངུལ་བྱས། ཨ་ནི་ཅིག་ག་སོ་རེད་ད་ཁེ་ན་ཌའི་རོགས་དངུལ་བྱས། ཇ་པན་གྱི་རོགས་དངུལ་བྱས། རྒྱལ་ཁབ་མང་མང་ཅིག་གི་རོགས་དངུལ་བྱས་པ་དེ་ས་ཡ་མང་མང་རོགས་དངུལ་བྱས་དགོས་ད། འདི་ཚོ་ལ་ས་ཡིན་གཏོང་དགོས་རེད། ད་ནང་ང་རང་གི་ས་ཡིན་གཏོང་སྟངས་བྱས་པ་ཡིན་ན་དངོས་གནས་དྲང་གནས། རྒྱལ་ཁབ་ལ་ཤ་ཞེན་མེད་པ། མི་རིགས་ལ་ཤ་ཞེན་མེད་པ། འཐབ་རྩོད་ལ་ཤ་ཞེན་མེད་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་གཏམ་སྨྲ་སུ་གསུམ་གྱི་འདི་གི་ཁ་ལ་བལྟ་ནས་ནི་ཅིག་ལས་ཀ་ཅིག་གི་ཐོག་ནས་ང་ཚོ་བོད་པ་གི་བཙན་བྱོལ་སྒྲིག་འཛུགས་དེ་ཨ་ནི་གནས་སྟངས་དེ་དེ་འདྲ་ཆགས་དགོས་དེ། དངོས་གནས་དྲང་གནས་ཅིག་ཨ་ནི་རྐུན་མ་ཡིན་པ་ཧ་གོ་བཞིན་དུ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཇག་པ་ཡིན་པ་ཧ་གོ་བཞིན་དུ། མི་དགེ་བ་བཅུ་གི་ལས་ཀ་བྱེད་མཁན་གྱི་ཡིན་པ་ཧ་གོ་བཞིན་དུ་ད་ལྟ་ཨུ་ཚུགས་རྒྱབ་དེ་ཡ་དེ་ཚང་མ་ག་ཡི་ཡ་བསྐུལ་འདེད་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོ་བསྐུལ་གྱི་རྒྱུ་མཚན་དེ་ག་རེ་ཟེར་ན་གཏམ་སྨྲ་སུ་གསུམ་གྱིས་ཟིན་གྱི་ཡོད་ཡིན་ཙང་འོ་དེའི་ཐོག་ནས་ཞུ་ནི་དགོས་ད། མ་གཏོགས། བོད་རྒྱལ་ཁབ་དང་མི་རིགས་དང་རྩ་དོན་ལ་ཤ་ཞེན་ཡོད་རྒྱུ་ཅིག་ཡིན་པ་ཡིན་ན་འདི་རྩ་བ་ནས་བྱེད་ཀྱི་མ་རེད། ད་ང་ཚོ་ཚང་མ་ཞ་ར་མེད་ན་མིག་དང་འོན་པ་མེད་ན་ཨ་མཆོག་གོ་འདི་གས་ཆགས་ཚར་ད། ག་རེ་ཟེར་ན། ད་ནི་ང་ཚོ་ཚང་མ་མིག་མཐོང་ལག་ཟིན་འཛམ་བུ་གླིང་ད་སོ་སོ་རྒྱལ་ཁབ་མི་ཡིན་ཙམ་མ་ཟད་མི་ཡི་རྒྱལ་ཁབ་ཀྱི་མི་དེ་ཚོ་ལ་མཐོང་དེར་ད། འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཨ་རི་བརྩིས་པའི་གི་དངོས་གནས་རེད་ད། རྒྱ་གར་ལ་ཤེས་དགོས་རེད་ད། ད་ལྟ་རྒྱ་གར་གི་ཤེས་དགོས་ད། ད་སྔོན་མ་ད་ཨ་རི་གི་ལབ་ས་སོང་། ད་མི་འདི་འདྲའི་འདྲ་པོ་ཅིག་གིས་ལས་ཀ་བསྐུལ་འདི་ལ་འདི་འདྲ་ཅིག་བྱས་པ་ཡིན་ན་རྗེས་མ་མ་འོངས་པ་ཁྱེད་ཚོ་བོད་པ་ཟེར་མཁན་དེ་དངོས་གནས་རེད་དཀའ་ལས་ཁག་པོ་ཅིག་གི་མི་དེ་སྐྱིད་པོ་ལོག་གི་འདུག་ཟེར་གི་རྒྱུ་མཚན་དེ་དེ་འདྲ་ཅིག་གི་ཐོག་ནས་བྱུང་བ་རེད་ད། མ་བྱུང་བ་མ་རེད་ད། ཡིན་ན་ང་ཁོ་གང་ཟག་སྒེར་གཅིག་ལ་དགའ་མ་དགའ་སྐད་ཆ་བཤད་མེད། ད་ལྟ་འདི་འདྲའི་གི་ཐོག་ལ་འདི་ལ་རྒྱབ་སྐྱོར་དང་རོགས་རམ་དང་ཡིད་ཆེས་དང་བློ་གཏད་བྱེད་མཁན་གྱི་གང་ཟག་རིས་སུ་མ་ཆད་པ་ཚང་མ་སོ་སོ་རྒྱལ་ཁབ་དང་མི་རིགས་དང་རྩ་དོན་དང་འཐབ་རྩོད་ལ་དེ་ཅིག་དངོས་གནས་དྲང་གནས་ཤ་ཞེན་མེད་པ་དང་། སྐབས་ཐོག་ཅིག་གི་འཚོ་བ་དང་ཨ་ནི་ཅིག་དངོས་གནས་དྲང་གནས་ཅིག་ཟ་ཡག་འཐུང་ཡག་གོན་ཡག་དཔལ་འབྱོར་དང་ཅིག་ད་ས་ཆ་གི་ས་གནས་དང་བསྡད་ས་གི་བསྡད་མཁན་ཅིག་གི་ཐོག་ན་ད་ཁ་ཤས་ལྷོ་ཕྱོགས་གཞིས་ཆགས་ཁག་ཁ་ཤས་ལ་ས་ཆ་སྤྲད་ཁང་པ་སྤྲད་འདྲ་མ་འདྲ་བྱས་རེད་ལབ་གི་འདུག་ད། ཡིན་ན་ད་ལྟ་སྤྱི་འཐུས་ལྷན་ཚོགས་ཚོགས་རྒྱུ་རེད་ད། སྐད་ཆ་དེ་བྱུང་གི་རེད་ད། ག་ཚོད་འགོ་ཉེ་ཆར་སྔོན་ལ་ཡ་དེ། ཨ་ནི་ཅིག་ག་རེ་ཡུལ་སྡེ་ལྷན་ཚོགས་ཀྱི་ལབ་སོང་ད། ད་ལྟ་འདི་གི་ཐོག་ལས་དེ་ལས་འགུལ་འདྲ་མ་འདྲ་མ་སྤེལ་རོགས་བྱས་ཐུགས་རྗེ་གཟིགས། ཨ་ནི་ཅིག་དེ་འདྲའི་གི་ཐོག་ནས་ཅིག་ཟུར་ལས་ཅིག་ཁ་ཆ་ཀུ་ཅོ་འདྲ་མིན་སྣ་ཚོགས་རེ་ལས་ཀ་ཅིག་བྱས་རེད་ཟེར་གོ་གི་འདུག་འདི་ཚོ་ཚང་མ་ག་དངོས་གནས་དྲང་གནས་ད་མཛུབ་མོ་མ་བཙུགས་པ་རེད་མ་གཏོགས་ཚང་མ་ག་མི་ཚང་མ་ཧ་གོ་ཚར་ད། ཡིན་ན་དེ་འདྲའི་གཅིག་གི་ལས་ཀ་བྱས་ནས་རྒྱ་གཞུང་འདི་གི་ཐོག་ལ་སུ་བྱུང་ག་རེ་རག་གི་རེད་ཟེར། མདོ་སྟོད་བྱུང་རག་གི་མ་རེད་ལ། མདོ་སྨད་བྱུང་རག་གི་མ་རེད། དབུས་གཙང་བྱུང་རག་གི་མ་རེད་ལབ་ཡོད་མ་རེད། གསུམ་ཆ་བྱུང་རག་གི་རེད་མ་གཏོགས། མདོ་སྟོད་ལ་ཁེ་བཟང་རག་ཡ་དང་མདོ་སྨད་དང་དབུས་གཙང་གཉིས་འདི་ལ་དེ་བྱུང་རག་འདྲ་དང་། མདོ་སྨད་ལ་དབུས་གཙང་གཉིས་ལ་ཁེ་བཟང་རག་ཡ་དང་མདོ་སྟོད་ལ་བྱུང་རག་ཡ་ཅི་ཡོད་མ་རེད། དངོས་གནས་རེད། དཔེ་ང་འདྲ་བ་ཅིག་ཆ་བཞག་པ་ན་གང་ཟག་གཅིག་ལ་འཚོ་བ་མ་བྱུང་ཡ་དང་འཚོ་བ་གི་ཐོག་ལ་དཀའ་ངལ་འཕྲད་པའི་རྒྱུ་མཚན་འདི་འདྲ་གཅིག་གི་ཐོག་ནས་ངས་སྐད་ཆ་བཤད་དགོས་རྒྱུ་མཚན་མི་འདུག་དངོས་གནས་རེད། ཚོགས་པ་འདི་དང་སྒྲིག་འཛུགས་འདི་དང་སྐྱིད་སྡུག་འདི་དང་། དངོས་གནས་དྲང་གནས་ཅིག་རྒྱལ་ཁབ་འདི་དང་མི་རིགས་འདི་དང་རྩ་དོན་འདི་དང་འཐབ་རྩོད་འདི་གི་ཐོག་ནས་རྒྱ་གཞུང་གི་ཐོག་ལ་ཡ་དེ་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བཤད་པ་ཡིན་མ་གཏོགས། ང་གང་ཟག་སྒེར་གཅིག་ལ་ཡ་དེ་འཚོ་བ་གི་དཀའ་ངལ་འཕྲད་ཅིག་དངོས་གནས་དྲང་ལས་ཀ་མང་པོ་ཅིག་གི་ཐོག་ནས་ཐ་ན་སྤུ་གུ་ཡན་ཆོད་ཚང་མ་སློབ་གྲྭ་ཡིན་གཅིག་མིན་གཅིག་ང་ཚོ་བོད་བཙན་བྱོལ་སྒྲིག་འཛུགས་བོད་པ་ལ་གཏོང་གི་མི་འདུག་དེ་འདྲ་གི་ཅིག་དངོས་གནས་འདི་ལས་ལྷག་པ་དངོས་གནས་འཛམ་བུ་གླིང་ནང་ལ་དངོས་གནས་ཅིག་སློབ་གྲྭ་ཆེ་རིགས་ཆེ་ཚོད་ག་ས་གང་ཚང་མ་བཏང་ཡོད་རེད་ད། དངོས་གནས་དྲང་གནས། བཏང་ཐུབ་ཀྱི་རེད། བཏང་མ་ཐུབ་ག་གེ་ཡོད་མ་རེད། ཡིན་ན་ཡང་། དངོས་གནས་དྲང་གནས་ཀྱི་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་གི་སྒྲིག་འཛུགས་དེ་དང་བོད་པ་གི་ཚོགས་པ་དེ་དང་བོད་པ་དེ་གི་དངོས་གནས་དྲང་གནས་ཀྱི་གཞུང་དེ་དང་དེ་ཚོ་ཚང་མ་ག་ལ་ཡ་དེ་ཨ་ནི་དཀའ་ངལ་འདི་འདྲ་ཅིག་འཕྲད་པ་དེ་ཨོ་ད་འདི་འདྲ་ཅིག་བྱས་པ་ཡིན་ན། ང་བོད་པ་ཡིན་ཟེར་ཏེ་ཅིག་མིང་ཅིག་འཁྱེར་བྱས་ལས་ཀ་བྱེད་སྟངས་དེ་དངོས་གནས་སྤོ་ཅོ་སོང་སང་ལོག་སྟེ་ལས་ཀ་བྱེད་པ་ཡིན་ན་འགྲིག་གི་མ་རེད་བསམ་དྲན་ནས་ང་ཚོ་གི་འདི་སྐད་ཆ་རེ་བཤད་པ་རེད་མ་གཏོགས། རེ་ཟུང་ཁ་ཤས་ཅིག་གིས་ག་ཚོད་སྔོན་མ་འདི་ཡུ་ཊུབ་ཁ་ཤས་ནས་བཤད་དོ། ང་ཚོ་གི་འདི་མི་འདི་ཐོབ་གི་རེད་བྱེད་གི་རེད་ལྟ་གི་རེད་ཟེར་བའི་ཞེ་པོ་ཅིག་མེད། ཧ་ལམ་ཧ་ལམ་མགོ་ལ་ཅིག་ར་གུ་སུམ་རྩ་ཞིག་ཅི་སོང་མདོག་མདོག་བྱས་པས་དེ་སྤོབས་པ་ཞེ་པོ་ཅིག་ཅི་སོང་མདོག་མདོག་བྱེད་ཀྱི་འདུག་སྤོབས་པ་ཅིག་ཅི་ཡ་ཡོད་མ་རེད། ཐོག་ཁ་རྒྱག་ཡོད་ན་འགྲོ་ས་དབུ་ཁུང་རེད། དངོས་གནས་དྲང་གནས། ཕ་ས་ག་ཚོད་བརྒྱབ་པ་ཡིན་ན་འདི་ཞེ་པོ་ཞིག་བྱས་པ་ཡིན་པ་ཡིན་ན་ང་ཚོ་དུས་ཚོད་འཕྲོ་བརླག་དང་མི་རིགས་ཀྱི་རྩ་དོན་དང་གཅིག་རྒྱལ་ཁབ་ཀྱི་ཤ་ཞེན་དང་གཅིག་ལས་ཀ་མང་པོ་གཅིག་གི་ཐོག་ལ་ང་རང་ཚོ་ལ་གྱོང་གུད་སྤྲད་ཡ་མ་གཏོགས་ཁེ་བཟང་སྤྲད་ཡ་ཟེར་སྣ་གཅིག་ཡོད་མ་རེད། ཐ་ན་ད་ལྟ་བ་ལ་ང་ཚོ་གི་ད། ད་ད་ལྟ་འདི་ནས་ཕར་ལོ་ལྔ་དེ་གལ་སྲིད་གད་སྙིགས་ཀྱི་ཐོག་ལ་དེ་སྔ་ལ་ལོ་ལྔ་དེ་ལ་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་དེ་འདྲ་ཆགས་ཡོད་རེད་ད། ཆུ་ཁ་དང་སྙིང་སྣ་ཟེར་ཏེ་ཚེ་ཕར་མཛུབ་མོ་བཙུགས་རེས་བྱས། ད་དངོས་གནས་དྲང་གནས་ད་ཚེ་ཕར་དེ་དངོས་གནས་དྲང་གནས་ད་ཅིག་མ་འཛིང་འཛིང་ལ་ཁ་གི་ཆགས་དེ་རེད་ད། སང་ཉིན་ཡག་པོ་གཏོང་པ་ཡིན་ན་ད་འདི་ཚོ་ཚང་མ་ཉི་མ་རྟག་པར་རེ་བཞིན་ཞི་མི་དང་ཁྱི་དང་ཞི་མི་དང་བྱ་རོག་དང་འུག་པ་དང་ཨ་ནི་ཅིག་ཆུ་དང་མེ་ཐུག་པ་ནང་བཞིན་དེ་འདྲ་ཆགས་འདི་གའི་རྒྱུ་མཚན་ག་རེ་རེད་ད། ལྷ་དང་འདྲེ་དང་ཨ་ནི་ཅིག་དགོན་པ་དགོན་སྡེ་ཁག་དང་ཨ་ནི་ཅིག་དངོས་གནས་རེད་ཚོགས་པ་སྐྱིད་སྡུག་ཁག་དང་མདོ་སྟོད་མདོ་དབུས་ཁམས་གསུམ་དང་ཅིག་མང་པོ་ཅིག་གི་ཐོག་ལ་སྨྱུང་གནས་མང་པོ་ཅིག་སླེབས་ཀྱི་རྒྱུ་མཚན་ག་རེ་རེད་ད། ད་ད་ལྟ་དེ་ལས་སྡུག་འགྲོ་གི་རེད་ད། ད་འདི་ཐོབ་པ་ཡིན་ན་ང་ཚོ་བོད་པ་ལ་ཞི་བདེ་ལྷིང་འཇགས་ཡག་པོ་ཅིག་ཡོང་རོགས་བྱེད་ན་ད་ཡིན་ཡིན་ད་ཡིན། ངས་ཡོང་གི་རེད་བསམ་དུས་ནམ་ཡང་དྲན་གི་མི་འདུག་དེ་ལས་སྡུག་ཙམ་ཅིག་འགྲོ་ནས་ཅིག་ཚོགས་པ་དེ་དང་སྒྲིག་འཛུགས་དེ་དང་ཨ་ནི་གཞུང་དེ་དང་། དངོས་གནས་དྲང་གནས་ཅིག་ད་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད་ད། ར་སྒུག་ལུང་པ་སྐོར་དེ་ཅིག་སྣོད་ཅིག་ནང་བླུགས་པ་ནང་བཞིན་ཨ་ནི་ཅིག་ནི་དེ་འདྲ་ཆགས་ཀྱི་རེད་བསམ་པའི་གི་སྣང་བ་འདྲ་བོ་ཅིག་འཁོར་དགོས་འདུག་ཡིན་ན་ག་འདྲ་ག་འདྲ་ཆགས་སོང་། ད་ང་ཚོ་ཚང་མ་ཞ་ར་མ་རེད། འོ་མ་མ་རེད། མིག་ལྟ་ནི་གི་རོ། ཡིན་ན་ཁ་ཤས་ཅིག་གིས་དངོས་གནས་དྲང་གནས་རྦད་དེ་ཁྱོན་ནས་དཔེ་ཧམ་སེམས་བྱས་ཏེ་དངོས་གནས་དྲང་གནས་ཅིག་ད་དངོས་གནས་དྲང་གནས་ཅིག་བྱས་པ་ཡིན་ན་ད་སྤྱི་ཚོགས་སྔོན་མ་ནང་བཞིན་ཅིག་འགྲོ་ཐུབ་ཀྱི་རེད་བསམ་དྲན་གོ་རེད། ཡིན་ན་འགྲོ་ཐུབ་དང་མ་ཐུབ་ང་ཚོ་ཚང་མ་མིག་ལྟ་བསྡད་ཀྱི་རེད། ང་ཚོ་ཚང་མ་ཤེས་ཀྱི་མ་རེད། འདས་ནས་ངས་ད་དངོས་གནས་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན་འདྲ། ཀིརྟི་གི་རྒྱབ་སྐྱོར་ཡིན་ན་འདྲ། ཚང་མ་ལྟ་བསྡད་ཀྱི་རེད། ད་ཚང་མ་ག་ཚང་མ་ཞ་ར་མ་རེད་ལ་འོན་པ་མ་རེད། མི་འདི་གིས་འཇོན་སོང་མ་སོང་། བྱས་སོང་མ་སོང་། ལྟ་སོང་མ་སོང་། ད་ད་ལྟ་འདི་འདྲ་ཅིག་བྱེད་པའི་བརྒྱུད་རིམ་འདི་འདྲ་ཅིག་དང་རྒྱབ་ལྗོངས་རྒྱུ་མཚན་གནས་ལུགས་འདི་འདྲ་ཅིག་གི་ཐོག་ནས་ག་ནས་ག་འདྲ་བྱུང་སོང་། ད་ནངས་སྔོན་ལ་ལོ་ལྔ་འདི་གི་ཐོག་ལ་ང་ཚོ་ག་འདྲ་བྱུང་སོང་ཚང་མ་ག་དངོས་གནས་རེད། ད་མཐོང་བསྡད་ཡོད་པ་ཅིག་རེད། ད་ད་ལྟ་ཕ་ཡིན་ན་ག་འདྲ་ཅིག་བྱས་སོང་མ་སོང་ལྟ་རྒྱུ་རེད་ད། ཡིན་ན་ང་ཚོ་ཚང་མ་མིག་ལྟ་བསྡད་རེད་གི་རེད་ད། གང་བྱས་མི་བྱས་ཚོགས་པ་འདི་དང་སྒྲིག་འཛུགས་འདི་དང་ག་རེ་ཡིན་པ་ན་དུས་ཚོད་དང་ག་རེ་ཡིན་པ་ན་འདི་འདྲ་ཅིག་གི་ཐོག་ལ་ཚང་མ་ཁ་ལ་ཆུ་སེར་བཏང་དགོས་རེད་མ་གཏོགས། ཚོགས་པ་འདི་ཡར་རྒྱས་ཡོང་ཡ་དང་སྒྲིག་འཛུགས་འདི་ཡར་རྒྱས་ཡོང་ཡ་དང་དངོས་གནས་དྲང་གནས་ཚང་མ་ག་གི་དཔེ་ད་དངོས་གནས་དྲང་གནས་ཨ་ཡོད་ནང་ལ་ད་ཡོད་སྒོ་ང་ནང་ལ་གསེར་རི་འདི་དཔེ་དེ་དངོས་གནས་དྲང་ད་ང་ཚོ་མི་འདི་གི་དངོས་གནས་ང་ཚོ་ཚེ་འདི་ཕྱི་གཉིས་ལ་དཔེ་ཕན་པ་ཞེ་པོ་ཅིག་བྱེད་འོང་བསམ་པའི་གི་ཡིད་ཆེས་བློ་གཏད་ཡོད་ན་འགྲིག་གི་རེད། ད་ཁྱོད་ཚོ་ག་རེ་བྱས་སོང་ང་ཚོ་ལྟ་ནས་བཅུག་རོགས། ཞ་ར་མ་རེད། འོན་པ་མ་རེད་རོ། འོ་འདི་ཅིག་ཞུ་འདོད་བྱུང་སོང་རོ། དེ་འདྲ་ཡིན་དུས་ད་ང་ཚོ་ད་འོས་བསྡུ་དེ་སྔོན་འགྲོ་དེ་ཕལ་ཆེར་ད་སང་ཉིན་ཕལ་ཆེར་ཐག་གཅོད་འདུག་ག་པ་རེད། ད་དངོས་གཞི་བླུག་རོ། སུ་ཐོབ་སུ་ཤོར་ན་འདྲ། ཐོབ་ཤོར་གྱི་ཐོག་ལ་ག་རེ་ཡིན་ན་ཡོང་སྲིད་པ་རེད། ག་རེ་ཡིན་ན་ཡིན། ཁོ་ལས་དེ་དངོས་གནས་དྲང་གནས་ཅིག་ཡིན་ན་ཡང་། ང་ཚོའི་སེམས་པ་འདི་ལ་གང་ཟག་ཁོ་གཉིས་གཉིས་ཐོབ་ཤོར་གཉིས་ཀྱི་སྐད་ཆ་མ་རེད་ད། ད་ང་ཚོ་རྒྱལ་ཁབ་འདི་རེད་མ་སོང་ས་དྲན་དགོས་མ་འདུག་རྒྱལ་ཁབ་འདི་དང་མི་རིགས་འདི་དང་རྩ་དོན་འདི་དང་འཐབ་རྩོད་འདི། འོ་འདི་རེད་མ་སོང་ས་དྲན་དགོས་རེད་མ་འདུག་གང་ཟག་རེ་ཟུང་ཅིག་འགྲིག་མ་འགྲིག་གང་ཟག་སྒེར་པ་ཁ་ཤས་ཅིག་འགྲིག་མ་འགྲིག་གང་ཟག་སྒེར་པ་ཅིག་རྐུབ་བཀྱག་རག་མ་རག་དེ་འདྲ་སྙན་པོ་མ་རེད། གང་ཟག་འདི་འདྲའི་གཅིག་གི་ཐོག་ནས་མ་འགྲིག་པའི་སྟོབས་ཀྱིས་རྒྱལ་ཁབ་དང་མི་རིགས་དང་རྩ་དོན་དང་འཐབ་རྩོད་དང་ཕྱོགས་གང་ཅི་ག་རེ་གི་ཐོག་ལ་ཚང་མ་ག་དངོས་གནས་རེད་ཅིག་ཕན་པའི་ཟས་ཀྱིས་གནོད་པའི་རྒྱུ་བྱས་པའི་སྡིག་པའི་གྲོགས་དང་ལྷན་ཅིག་འགྲོགས་པ་ནི། ངན་སྤྱོད་བག་མེད་རྣམ་གཡེང་འཕེན་པ་དང་། སྤྱོད་བཟང་ལེགས་པའི་ཡོན་ཏན་ཚང་མ་ཉམས། སྤྱི་ཚོགས་འདི་གི་ཐོག་ནས་དངོས་གནས་དྲང་ཐུག་པ་དཀྲུག་དཀྲུག་དཀྲུག་བྱས། ཐ་ན་རྒྱལ་ཁབ་གཞན་དག་དེ་ཚོ་གིས་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ལ་ལྟ་སྟངས་སྡུག་ཅག་འཛིན་མཁན་གྱི་གནས་སྟངས་ཆགས་ཀྱི་རེད་བསམ་དྲན་པའི་གི་དེ་འདྲའི་གི་སྣང་བ་སླེབས་ནས་ང་ཚོ་གིས་ད་ང་ཚོ་ཚང་མ་ག་ཅིག་བཤད་དེ་རེད་མ་གཏོགས། གང་ཟག་སྒེར་གཅིག་གི་ཐོག་ནས་འཚོ་བ་འགྲིག་མ་འགྲིག་དང་གང་ཟག་སྒེར་གཅིག་ལ་དེ་ཅིག་དངོས་གནས་འགྲིག་མ་འགྲིག་དཀའ་ངལ་ག་གེ་སུ་གཅིག་ལ་ཡོད་མ་རེད་ད། རེ་ཟུང་ཁ་ཤས་ཡོང་སྲིད། དངོས་གནས་དྲང་མོ་བཤད་ད། ཐ་ན་དངོས་གནས་སོ་སོ་གི་ཅིག་བོད་ལ་ཡིན་པ་ཡིན་ན་འདྲ། རྒྱ་བོད་ཧོར་གསུམ་ནང་ལ་སྤུན་ཀྱག་ཚང་མ་གི་བློས་བཏང་སྟེ་ཅིག་རྒྱལ་ཁབ་ཆེད་དུ་མི་རིགས་ཆེད་དུ་རྩ་དོན་ཆེད་དུ་འཐབ་རྩོད་ཆེད་དུ་ཐ་ན་སུ་ཡོད་ཀྱང་བློས་གཏོང་མཁན་རྒྱུ་མཚན་ག་རེ་རེད། གང་ཟག་རེ་ཟུང་གཅིག་གི་དོན་དག་ལ་སུ་བློས་གཏོང་མཁན་དཀའ་ལས་ཁག་པོ་ཞེ་དྲག་རེད། རྒྱལ་ཁབ་ཆེད་དུ་མི་རིགས་ཆེད་དུ་རྩ་དོན་གྱི་ཆེད་དུ་འཐབ་རྩོད་ཆེད་དུ་ཁྲི་འབུམ་ཕྲག་མང་པོ་དངོས་གནས་རེ་སུ་བློས་གཏོང་དགོས་རེད། འདི་ཚོ་སུ་བློས་གཏོང་མཁན་དེ་ཚོ་ཚང་མ་ག་ལ་ཡ་དེ་རྟ་དམག་སུ་གསུམ་གྱི་དངོས་གནས་རེ་ཆུ་སེར་བཏང་དགོས་རེད་ད། དཔལ་འབྱོར་དེ་འདྲ་ཅིག་གི་ཐོག་འགྲོ་སོང་མང་པོ་ཅིག་བཏང་ཅིག་ག་ས་ག་ལ་ཁ་ཆ་ཁུ་ཆ་ཚང་མ་སྤྲད་ཅིག་མི་མང་ཚང་མ་ག་ལ་དེ་འདྲ་ཅིག་གི་དངོས་གནས་རེ་མགོ་སྐོར་བསླུ་བྲིད་འོག་ལ་ཚུད་བཅུག་ནས་བཙན་བྱོལ་སྒྲིག་འཛུགས་དེ་གཏོར་བཅུག་དགོས་རེད་ད། ཧ་གོ་སོང་། དོན་དག་རྡོག་རྡོག་བཤད་ན་དེ་རེད་ད། ད་རྒྱ་ལྗོངས་འདི་གི་ཐོག་ནས་ད་ལྟ་ང་ཚོ་གི་ཐོག་ལ་འདི་རེད་འདི་རེད་ཟེར་མཛུབ་གུ་བཙུགས་ཡ་མ་དུས་ཚོད་གཅིག་ལས་པ་རེད། དངོས་གནས་རེད་སེ་ས་ཡོད་ཡོད་ན་འོད་ནག་ག་ཤར་བ་རེད་ཁོ། ད་ག་ལེ་ག་ལེ་ག་ལེ་ལོ་རེ་ནས་ལོ་རེ་ལོ་རེ་ནས་ལོ་རེ་ཐིག་དོན་འོང་གི་འདུག་ཡིན་ན་ཐིག་ག་རེ་དོན་སོང་མ་སོང་ཚང་མ་གང་ཞ་ར་མ་རེད་འོན་པ་མ་རེད། ང་ཚོ་ལྟད་མོ་ལྟ་ནས་བྱུང་གི་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་རོ། འོ་དེ་འདྲ་ཅིག་ཡིན་ནི་ད་ཁ་ཤས་ཀྱིས་བཟང་ཐག་ཆོད་ངན་ཐག་ཆོད། ཁ་ཤས་ཀྱིས་ཞེ་པོ་རེད་སོ་དཔེ་དེ་དངོས་གནས་དེ་ཞབས་བྲོ་འཁྲབ་གི་མ་རེད་ལ་བྱེད་གི་མ་རེད། ང་ཚོ་ཚང་མ་ལོ་ད་ལྟ་མི་ཚེ་སྐྱེལ་ཡ་ལས་སྐྱེལ་རྒྱུ་ལྷག་འདི་རེད། ཚང་མ་མཐོང་འདི་གི་རོ་ད། མགོ་ལ་བསྡད་མཁན་ལས་ཀ་བྱེད་མཁན་དེ་ཚོ་ག་རེ་བྱས་སོང་ཚང་མ་ག་དེ་མིག་གཉིས་ཀ་ལྟ་འདི་གི་རོ། ཁ་ལྟ་འདི་གི་རེད། སྣ་ཁུག་གི་ལྟ་དྲི་མ་མྱོང་གི་རེད། ཁ་གི་ཟ་གི་རེད། མིག་ལྟ་གི་རེད། ཨ་མཆོག་ཉན་གི་རེད། ཧ་གོ་སོང་། ག་རེ་བྱས་སོང་མ་སོང་། ད་ལྟ་མེད་པ་ལ་ང་ཚོ་ཚང་མ་རྒྱལ་ཁབ་ཕོངས། མི་རིགས་ཕོངས། རྩ་དོན་ཕོངས། འཐབ་རྩོད་ཕོངས། འོ་ཡ། ལོ་སྟོང་ན་འདི་འདྲ་ཅིག་གི་ཐོག་ནས་རྒྱ་གཞུང་འདི་འདྲ་ཅིག་གི་ཐོག་ནས་ང་ཚོ་བོད་པ་གི་བྱེད་སྟངས་ག་རེ་བྱེད་འདུག་མི་འདུག་ཚང་མ་ང་རང་ཚོ་ཚང་མ་ག་ནང་ལ་རི་མོ་སེམས་པ་ནང་ལ་རི་མོ་ནང་བཞིན་དངོས་གནས་ཁྲ་ལྷང་ལྷང་སོ་ཧ་གོ་གི་རེད་ད། ཡིན་ན་ཧ་གོ་བཞིན་དུ་མ་གོ་མདོག་མདོག་ཅིག་ཅིག་ཅིག་འདོན་ལས་ཡ་དེ་ཅིག་དངོས་གནས་རེད། ཕྱི་ལོགས་ལ་སྟག་པ་དེ་གཟིག་པ་གང་དེ་ཞེ་པོ་ཅིག་ཁྲ་བསྡད་པ་ཡིན་ན་ཡང་ནང་ལོགས་དེ་ཚང་མ་གི་སྟོང་པ་ཡིན་པ་ནི་ཅི་གང་ཕན་ཐོགས་ཡ་ཡོད་མ་རེད། འོ་དེ་དང་གཅིག་པ་རེད། འདྲ་ཆགས་པོ་རེད་ཅེས་བཤད་བྱས་འཛམ་བུ་གླིང་གཅིག་གཅིག་གཅིག་འཛམ་གླིང་གཅིག་གཅིག་གཅིག་འཛམ་གླིང་སྙིང་རྗེ། ཨ་ནི་དུ་མོ་ང་རང་ཚོ་སོ་སོ་ག་འདྲ་ཅིག་འདུག་མི་འདུག་ཕ་སོ་སོ་ཁ་ཕ་རྐྱང་རྐྱང་ལོག་མ་བསྡད། ཚུར་ཁ་ཅིག་ལོག་དེ་ང་རང་ཚོ་བོད་པ་དེ་བཙན་བྱོལ་སྒྲིག་འཛུགས་དེ་ག་འདྲ་ཆགས་བསྡད་ཤག་ང་ཚོ་བོད་པ་དེ་ཚོ་གི་ལས་ཀ་བྱེད་སྟངས་མི་གཞན་མ་རྒྱལ་ཁབ་དེ་ཚོ་ག་འདྲ་ཆགས་བསྡད་ཤག་སོ་སོ་རྒྱལ་ཁབ་དེ་ད་ལྟ་དངོས་གནས་ག་འདྲ་ཆགས་ཤག་ལོ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་བོད་ཟེར་དེ་དངོས་གནས་ཐོ་གཉའ་ཁྲི་བཙན་པོ་ནས་མ་ད་ཐོ་གཉའ་ཁྲི་བཙན་པོ་ཨ་ནི་ད་དེ་ཁྲི་སྲོང་ལྡེའུ་བཙན་ནས་དེ་ནས་མ་དེ་ང་ཚོ་ག་འདྲ་ཆགས་བསྡད་ཤག་ཆགས་ལུགས་ཆགས་དེ་ཆགས་ཀྱི་རྒྱུ་མཚན་གནས་ལུགས་དགོས་པ་སྒྲུབ་བྱེད་ག་འདྲ་ཅིག་ལ་ཐུག་ཤག་འདི་ལྟ་དགོས་རེད་ད། གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལབ་དགོས་དང་། དངོས་གནས་སང་ཉིན་ཡག་པོ་གཏོང་ན་ང་ཚོ་བོད་པ་འདི་དངོས་གནས་སྟོབས་ཆེན་རྒྱལ་ཁབ་ཅིག་རེད་ད། ཡིན་ན་ད་ལྟ་ང་ཚོ་གཉེན་པོ་འདི་འདྲ་ཅིག་ལ་ཆགས་དགོས་ཡ་དེ། ང་ཚོ་མི་ཡི་བྱེད་སྟངས་ནོར་བ་དང་། མི་ཡི་བྱེད་སྟངས་མ་འགྲིག་པའི་སྟོབས་ཀྱིས་དེ་འདྲ་བྱུང་རྒྱུ་རེད་ཟེར་སྐད་ཆ་མང་པོ་ཡོད་ར་ད་དེ། དྲ་ཐོག་དང་ངག་ཐོག་ཡིག་ཐོག་མང་པོ་ཅིག་གི་ཐོག་ཡོད་ར། འོ་དེ་འདྲ་ཅིག་ཞུ་ཡ་ཡིན་ན་སྐད་ཆ་མང་པོ་ཞེ་དྲག་བཤད་ཀྱི་མེད། རྣམ་པ་ལྷན་རྒྱས་ཚང་མ་ག་ལ་སྐུ་ཁམས་བཟང་། སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་འབྱུང་བའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ཞུ་ཡ་ཡིན།